བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་Voice of America ཨ་རིའི་རླུང་འཕྲིན་ཁང་གི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནས་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2148 བོད་ཟླ་9 པའི་བོད་ཚེས་15 རེས་གཟའ་པ་སངས། བོད་དུ་ད་ལྟ་མཚན་མོའི་ཆུ་ཚོད་9 དང་ཕྱེད་ཀ་དང་། རྒྱ་གར་དུ་དགོང་དྲོའི་ཆུ་ཚོད་7 པའི་ཐོག་འདིར་ཆུ་ཚོད་1 རིང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་། ལྷན་རྒྱས་རྣམ་པས་ད་ལྟ་བོད་སའི་ས་ཕྱོགས་གང་ས་ནས་བརྙན་འཕྲིན་དང་རླུང་འཕྲིན་དེ་བཞིན་དྲ་ལམ་བརྒྱུད་བྱས་ཐད་ཀར་གསན་གཟིགས་ཐུབ་པའི་རྒྱང་སྲིང་ཝ་ཤིང་ཊོན་ཌི་སི་ནས་འགོ་ཚུགས་བཞིན་པ་ཡིན། སྔོན་ལ་ལས་རིམ་འདིའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་ལ་ད་ལན་བཅར་འདྲི་ཞུ་ཡ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ལ་མཇལ་ཁ་གནང་བ་དང་། རྒྱ་ནག་དམར་ཤོག་སྲིད་དབང་གི་གདུག་རྩུབ་ལ་ངོ་རྒོལ་གྱི་རྣམ་པར་རིང་མིན་རྒྱ་ནག་གཞུང་གིས་སྣེ་ལེན་བྱ་རྒྱུའི་ཨོ་ལིམ་པིག་གི་ཕྱི་ལོ་2022 ཀྱི་དགུན་དུས་ཀྱི་རྩེད་འགྲན་ལ་མ་ཕེབས་པ་གནང་རྒྱུ་དེར་དགོངས་བཞེས་གནང་བཞིན་པ་ཞིག་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཁ་ས་བྱང་ཨ་མེ་རི་ཀའི་ཁུལ་གྱི་རྒྱལ་ཁབ་གསུམ་པོའི་དབུ་ཁྲིད་ཀྱི་ཚོགས་ཆེན་གྱི་ཉིན་གསར་འགོད་པར་གསུངས་པ་དང་། རྒྱ་ནག་དམར་ཤོག་གི་བཀག་འགོག་དང་ངོ་རྒོལ་སོགས་ལ་མ་ལྟོས་པར་ཡུ་རོབ་ཀྱི་རྒྱལ་ཁབ་ལི་ཐུ་ཝེ་ནི་ཡ་རུ་ཁ་ས་ཐའེ་ཝན་གྱི་སྐུ་ཚབ་དོན་གཅོད་ཁང་གསར་པ་དབུ་འབྱེད་གནང་བ་སོགས་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྤྱན་སྒྲོན་ཞུ་ཡ་ཡོད། དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གསར་པ་ལ་མཇལ་ཁ་གནང་འདུག་གནས་ཚུལ་ཞིབ་ཕྲ་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། དེ་རིང་སྤྱི་ཟླ་11 པའི་ཚེས་19 ཉིན་གྱི་སྔ་དྲོ་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐབས་16 པའི་བཀའ་ཤག་ནང་གསར་དུ་བརྩི་བཀུར་བཞེས་པའི་བཀའ་བློན་རྣམ་པ་གསུམ་ལ་གསར་མཇལ་གནང་བ་དང་། གཞན་སྲིད་སྐྱོང་མཆོག་ནས་ལས་བསྡོམས་སྙན་སེང་ཆེད་དྲ་ལམ་བརྒྱུད་མཇལ་ཁ་ཞུས་གནང་སོང་། གང་ལྟར་ལས་འགན་དེ་ད་གསར་པ་ཞིག་འཁྱེར་བྱས་འདུག་སེ་ཡོང་གི་ཡོད་རེད། ཁྱེད་རང་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། རིག་གཞུང་འདི་ཡག་པོ་ཞིག་བདག་པོ་རྒྱབ། ཨེ་ནི་སྐད་ཡིག་འདི་ཡག་པོ་ཞིག་བདག་པོ་རྒྱབ་ན་བོད་མི་རིགས་ཀྱི་ག་སོགས་རེད། བོད་ཀྱི་མི་རིགས་ཀྱི་སེམས་ཤུགས་དང་དེ་དང་འབྲེལ་ནི་གང་ལྟར་བོད་ཀྱི་ད་ང་ཚོས་ད་དབུ་མའི་ལམ་ཟེར་གྱི་ཡོད་རེད། ད་དེ་དེ་རིང་ཁ་སང་རྒྱ་ནག་ནང་ལ་ཨ་ནི་ནང་ཆོས་ལ་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་ད་དེ་ཡང་ང་ཚོས་མཐུན་པའི་རྐྱེན་ཆགས་བསྡད་ཡོད་རེད། གང་ལྟར་ང་ཚོའི་ངོས་ནས་ད་ཅིག་གི་སོ་སོས་མ་འཇོན་པ་དང་མ་ཤེས་པ་དེ་འདྲ་བྱུང་ན་མ་གཏོགས་ཅིག་གི་ད་ཧུར་ཐག་འབད་ཐག་བྱེད་ཡ་གི་དམ་བཅའ་བརྟན་པོ་ཡིན་ཞེས་ནས་སྐུ་མདུན་བོད་རྒྱ་གི་དཀའ་རྙོག་སེལ་ཡ་སྐོར་ལ་ཡིན་ནའི་རེད། གནད་དོན་གཞན་པ་སྐོར་ལ་ཡིན་ནའི་རྒྱལ་བ་རིན་པོ་ཆེའི་དགོངས་པ་རང་ལ་གཞི་བཞག་བྱས། ང་ཚོ་ལས་དོན་སྒྲུབ་ཡ་གི་དམ་བཅའ་བརྟན་པོ་ཡིན་ཞེས་ནས་འདི་སྙན་སེང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཨ། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲུང་མཆོག་ལ་གསར་དུ་ཕེབས་པའི་བཀའ་བློན་རྣམ་པས་སྙན་སེང་གང་བསྒྲོན་ཡོད་པ་དང་མགོན་པོ་གང་ཉིད་ནས་ཁོང་རྣམས་ལ་དམིགས་བསལ་ལམ་སྟོན་གང་ཕེབས་ཡོད་སྐོར་བཀའ་འདྲི་ཞུས་དུས། སྙན་སེང་ཞུ་ཡ་ལས་ད་སྤྱིར་བཏང་ད་ལྟ་དམིགས་བསལ་ཞུ་ཡ་གང་ཡང་མེད། ཡིན་ན་ཡང་ཨ་ནི་སོ་སོ་སོའི་ལས་འགན་འཁྲི་བ་དེ་ད་རྒྱལ་བའི་བཀའ་དགོངས་གཞིར་བཟུང་ཧུར་ཐག་པ་ད་ཞུ་གི་ཡིན་ཟེར་བྱས་ཡང་སྙན་སེང་བསྒྲོན་སོང་། སྐར་མ་45 ལྷག་ཙམ་གྱི་མཇལ་ཁ་འདིའི་སྐབས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཀྱང་འདས་པའི་ཟླ་ཤས་ནང་བསྐྱངས་པའི་ལས་དོན་དག་གི་སྐོར་སྙན་སེང་བསྒྲོན་འདུག་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་པའི་སྤྱི་ཚོགས་ཆུང་ཆུང་འདིའི་ནང་ཚང་མས་རྡོག་རྩ་གཅིག་སྒྲིལ་གྱིས་ཧུར་སྐྱེད་ཞུ་དགོས་པའི་ལམ་སྟོན་ཀྱང་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྒྱ་ནག་དམར་ཤོག་སྲིད་དབང་གི་གདུག་རྩུབ་ལ་ངོ་རྒོལ་གྱི་རྣམ་པར་རིང་མིན་རྒྱ་ནག་གཞུང་གིས་སྣེ་ལེན་བྱ་རྒྱུའི་ཨོ་ལིམ་པིག་གི་ཕྱི་ལོ་2022 ཀྱི་དགུན་དུས་ཀྱི་རྩེད་འགྲན་ལ་མ་ཕེབས་པ་གནང་རྒྱུ་དེར་དགོངས་བཞེས་གནང་བཞིན་པ་ཞིག་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཁ་ས་གླིང་ཆེན་བྱང་ཨ་མེ་རི་ཁའི་རྒྱལ་ཁབ་གསུམ་པོའི་དབུ་ཁྲིད་ཀྱི་ཚོགས་ཆེན་གྱི་ཉིན་གསར་འགོད་པར་གསུངས་གནང་སོང་། ཨ་མེ་རི་ཁ་དང་ཨ་མེ་རི་ཁའི་ལྷོ་བྱང་གཉིས་སུ་ཡོད་པའི་ཁྱིམ་མཚེས་རྒྱལ་ཁབ་ཁེ་ན་ཌ་དང་མེག་སི་ཀོ་བཅས་གླིང་ཆེན་བྱང་ཨ་མེ་རི་ཁའི་ཁུལ་གྱི་ཁྱིམ་མཚེས་རྒྱལ་ཁབ་གསུམ་པོའི་དབུ་ཁྲིད་ཀྱིས་ལོ་ལྔའི་རྗེས་ལ་ཕན་ཚུན་ངོ་འཕྲད་ཀྱི་ཚོགས་ཆེན་ཐེངས་དང་པོ་དེ་ཁ་ས་ཝ་ཤིང་ཊོན་ཌི་སི་རུ་གནང་སོང་། ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་སྔོན་ལ་ཁེ་ན་ཌའི་སྲིད་འཛིན་ཁྲུ་ཌོ་དང་མཇལ་འཕྲད་ཚོགས་འདུ་ཞིག་གནང་སྟེ་ཨ་རི་དང་ཁེ་ན་ཌ་གཉིས་པོའི་ཕན་ཚུན་བར་གྱི་དོན་དག་ཁག་གི་སྐོར་ལ་བཀའ་བསྡུར་གནང་བ་དང་། དེ་ནས་མེག་སི་ཀོའི་སྲིད་འཛིན་ལོ་པེས་ཨོ་བྷ་ར་དོར་ལ་ཨ་རི་དང་མེག་སི་ཀོ་ཕན་ཚུན་གཉིས་བར་གྱི་དོན་དག་ཁག་གི་ཐད་ལ་མཇལ་འཕྲད་ཚོགས་འདུ་ཁག་ཁག་ཞིག་གནང་པའི་རྗེས་སུ་གསུམ་པོའི་ལྷན་རྒྱས་ཀྱི་ཚོགས་ཆེན་དེ་གནང་སོང་། གླིང་ཆེན་བྱང་ཨ་མེ་རི་ཁའི་ཁུལ་གྱི་ཁྱིམ་མཚེས་རྒྱལ་ཁབ་གསུམ་པོའི་ཚོགས་ཆེན་དེའི་ཐོག་གནམ་གཤིས་ཀྱི་འགྱུར་ལྡོག་གི་གནད་དོན་དང་ཏོག་དབྱིབས་ནད་དུག་གི་ནད་ཡམས་ཀྱི་གནད་དོན་དང་། ཚོང་། ས་མཚམས་ནས་ཡིག་ཆ་མེད་པའི་མིའི་གནས་སྤོས་ཀྱི་གནད་དོན་སོགས་ཀྱི་སྐོར་བཀའ་བསྡུར་གནང་ཡོད་པ་རྗེས་སུ་གསུངས་སོང་། ཨ་རིའི་སྲིད་འཛིན་གོང་མ་ཁྲམ་གྱི་སྐབས་སུ་ཁྱིམ་མཚེས་རྒྱལ་ཁབ་གསུམ་པོའི་འབྲེལ་ལམ་ནང་གྱོང་ཤ་དེ་འདྲ་བྱུང་ཡོད་པས་ད་ལན་ཕན་ཚུན་གྱི་འབྲེལ་ལམ་ལེགས་སུ་གཏང་རྒྱུའི་གནད་དོན་སྣ་མང་ཡོད་པ་རེད་འདུག་གསུམ་པོའི་ཁ་གསལ་མཇལ་འཕྲད་དེ་ནི་འདི་ཕྱོགས་ཀྱི་གླིང་ཆེན་བྱང་ཨ་མེ་རི་ཁ་མ་ཚད་གཞན་དུ་འཕྲད་པའི་དཀའ་ངལ་རིགས་སེལ་རྒྱུའི་ཐབས་ལམ་འཚོལ་རྒྱུའི་གོ་སྐབས་ཤིག་ཡིན་པ་སྲིད་འཛིན་བྷའི་ཌེན་གྱིས་གསུངས་བཞག་ཁ་སའི་གྲོས་མོལ་ཚོགས་ཆེན་དབུ་འཛུགས་དུས་དབུ་ཁྲིད་གསུམ་པོའི་རེ་བ་ལ་དེང་སྐབས་རྒྱ་ནག་དམར་ཤོག་ཚོགས་པ་ནས་འགྲན་ཟླ་ཆེ་རུ་ཕྱིན་པའི་དུས་འདིར་ཁེ་ན་ཌ། ཨ་རི། མེག་སི་ཀོ་བཅས་ཁྱིམ་མཚེས་གསུམ་པོས་ འཐབ་ཕྱོགས་གཅིག་ཏུ་སྒྲིལ་རྒྱུ་ཆེ་རུ་བཏང་ཐུབ་པ་སོགས་ཀྱི་རེ་བ་བཅངས་ཡོད་པ་གནས་ཚུལ་འདུག། སྲིད་འཛིན་བྷའི་ཌེན་གྱིས་ཁ་ན་ཌའི་སྲིད་འཛིན་ཊུ་རུ་ཌོ་དང་ལྷན་དུ་གསར་འགོད་ལ་མཇལ་འཕྲད་གནང་པའི་སྐབས་ཤིག་ལ་གསར་འགོད་པ་ཞིག་གིས་བཀའ་འདྲི་ཞུས་པ་ནི། Sir, do you support a diplomatic boycott of the Beijing Olympics? ཨོ་ལིམ་པིག་པེ་ཅིང་དུ་འཚོགས་རྒྱུ་ལ་ངོ་རྒོལ་གྱིས་མཉམ་ཞུགས་བྱ་རྒྱུ་མེད་པའི་ངོ་རྒོལ་དེར་ཁྱེད་ཀྱིས་རྒྱབ་སྐྱོར་གནང་གི་ཡོད་པས་ཞེས་བཀའ་འདྲི་ཞུས་དུས། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་བཀའ་ལན་གནང་པ་ནི། Something we're considering. ང་ཚོས་བསམ་གཞིག་བྱེད་བཞིན་པ་ཞིག་ཡིན། གསུངས་སོང་། དེའི་ཐད་རྗེས་སུ་གསར་འགོད་པས་སྲིད་འཛིན་གྱི་ལས་ཁུངས་ཀྱི་གསར་འགོད་དྲུང་ཆེ་ཇེན་སཱ་ཀི་ལ་ག་རེ་ཟེར་གྱི་ཡོད་པ་སོགས་བཀའ་འདྲི་ཞུས་དུས། ཇེན་སཱ་ཀིས་གསུངས་པ་ཞིག་ལ། ཞི་ཅིན་ཕིང་དང་དྲ་ལམ་བརྒྱུད་ཚོགས་འདུ་གནང་པའི་སྐབས་ལ་ཨོ་ལིམ་པིག་གི་སྐོར་གླེང་སློང་གནང་མེད་པ་དང་། ཨ་མི་རི་ཀའི་ད་ལྟའི་གཞུང་འདིས་རྒྱ་ནག་ལ་གཟིགས་ཚུལ་དེ་འགྲན་ཟླ་བ་ཞིག་ལ་མ་གཏོགས་འཁྲུག་འཛིང་གནང་ཡ་ཞིག་ལ་གཟིགས་ཚུལ་བདམས་མེད་པ་རེད་དེ། མཉམ་ལས་གནང་ས་ལ་མཉམ་ལས་གནང་རྒྱུ་དང་། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པ་སོགས་ཨ་མི་རི་ཀ་དང་མ་མཐུན་པ་ཁག་གི་ཐད་ལ་ཨ་མི་རི་ཀས་ཐུགས་འཚབ་ཀྱི་རྣམ་འགྱུར་མ་ཚད་དོན་ཐོག་བྱ་གཞག་ལ་ཞུགས་བཞིན་པ་གསུངས་བཞག། རྒྱ་ནག་དམར་ཤོག་གི་རྒྱལ་ས་པེ་ཅིང་དུ་ཨོ་ལིམ་པིག་ཚུགས་འཇུག་རྒྱུ་དེའི་ཐད་ལ་ཨ་མི་རི་ཀའི་སྲིད་འཛིན་གྱི་མཐའ་དོན་ཐག་གཅོད་དེ་ཉིན་ཤས་ཀྱི་རྗེས་སུ་ཡོངས་གྲགས་བྱུང་རྒྱུ་གནས་ཚུལ་འདུག། སླར་ཡང་ཡུ་རོབ་ཀྱི་ཁུལ་དེ་ཏོག་དབྱིབས་ནད་དུག་མང་ཤོས་ཁྱབ་ས་ཆགས་ཉེན་གྱི་ཉེན་བརྡ་བྱུང་བའི་སྐབས་འདིར་ཡུ་རོབ་ཁུལ་གྱི་དཔལ་འབྱོར་སླར་གསོ་བྱུང་བཞིན་པའི་གདེང་ཚོད་ལ་གཡོ་འགུལ་བྱུང་བཞིན་པ་ཞིག་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། འཇར་མ་ནི་རུ་ཡེ་ཤུའི་དགའ་སྟོན་དུས་ཆེན་འཁེལ་ཡོད། ཡུ་རོབ་ནང་ནས་དཔལ་འབྱོར་ནུས་པ་ཆེ་ཤོས་འཇར་མ་ནི་ནི་དེང་སྐབས་ཡུ་རོབ་ནུབ་ཕྱོགས་ནས་བལྟས་ན་ཏོག་དབྱིབས་ནད་ཡམས་ཡང་བསྐྱར་ཁྱབ་གདལ་ཆེ་ཤོས་བྱུང་ས་ཆགས་ཡོད་པ་རེད། Wir sind alle geimpft. ཡེ་ཤུའི་དགའ་སྟོན་དུས་ཆེན་གྱི་མགྲོན་པོ་ཇེ་ནི་ནུ་མར་གྱིས། ང་ཚོ་ཚང་མ་སྔོན་འགོག་ཁབ་བརྒྱབ་ཚར་བ་རེད། དེ་འདྲ་ཡིན་དུས་མདུན་སྐྱོད་བྱས་ནས་ཚོད་ལྟ་བྱེད་རྒྱུ་རེད། ག་རེ་ཆགས་མིན་ང་ཚོས་ལྟ་ཆོག་གི་རེད། ཡུ་རོབ་ཀྱི་དཔལ་འབྱོར་གནས་སྟངས་ལ་བློ་འཚབ་སླེབས་པའི་དུས་ཚོད་ཞིག་ཡིན་པ་རེད། བདུན་ཕྲག་ཁ་ཤས་ཀྱི་སྔོན་ལ་གནས་སྟངས་ཡག་ཏུ་འགྲོ་བའི་རྟགས་མཚན་ཐོན་ཡོད། ཟླ་བ་དྲུག་པ་ནས་དགུ་པ་བར་ཡུ་རོབ་དངུལ་ལོར་སྤྱོད་སའི་ཁུལ་གྱི་དཔལ་འབྱོར་འཕེལ་རྒྱས་ནི་ཨ་མི་རི་ཀ་དང་རྒྱ་ནག་གཉིས་ལས་མཐོ་བ་ཆགས་ཡོད། འོན་ཀྱང་ཏོག་དབྱིབས་ནད་ཡམས་སྡུག་ཏུ་ཕྱིན་པར་བརྟེན་འཇར་མ་ནི་དང་ཨོ་སི་ཀྲེ་ལི་ཡ། ནེ་དར་ལན་སི། བུལ་གེ་རི་ཡ། རོ་མེ་ནི་ཡ་སོགས་རྒྱལ་ཁབ་མང་པོར་འགྲོ་འོང་བཀག་སྡོམ་གྱི་ཚད་གཞི་གང་འཚམ་བསྐྱར་དུ་བྱེད་ཀྱི་ཡོད་པ་རེད། བེ་ཏར་དངུལ་ཁང་གི་དབྱེ་ཞིབ་པ་རོ་བར་ཊི་ཧལ་ཝར་གྱིས། Wir wissen nicht, wie es weitergeht. མ་འོངས་པ་ག་འདྲ་ཆགས་མིན་ང་ཚོས་ཤེས་ཀྱི་མེད། ནད་པ་མང་དུ་འགྲོ་བ་ནི་ཏན་ཏན་ཡག་པོ་མ་རེད། འོན་ཀྱང་མ་རྐང་ཁྲོམ་ར་འགྲོ་སྟངས་ལ་བལྟས་ན། དེ་སྔོན་བཞིན་འགྲོ་འོང་བཀག་སྡོམ་རྒྱ་ཆེན་པོ་བྱེད་རྒྱུ་དང་། དཔལ་འབྱོར་འཁོར་རྒྱུག་མ་ཐུབ་པར་ལྷག་ནས་བུ་ལོན་ཆེན་པོ་བཟོས་པ་སོགས་སྡུག་པོ་ཆགས་རྒྱུ་མ་རེད། དེ་འདྲ་ཡོང་རྒྱུ་མེད་པའི་རྒྱུ་མཚན་ལས་སླ་པོ་གཅིག་ཡོད་རེད། དེ་ནི་གལ་སྲིད་འགྲོ་འོང་བཀག་སྡོམ་བྱེད་དགོས་ན། སྔོན་འགོག་ཁབ་བརྒྱབ་དགོས་པའི་རྒྱུ་མཚན་ག་རེ་ཡོད་རེད། ཡུ་རོབ་སྤྱི་མཐུན་གྱིས་ཏོག་དབྱིབས་ནད་ཡམས་ནས་དཔལ་འབྱོར་བསྐྱར་གསོ་བྱེད་ཆེད་ཌོ་ལར་ཐེར་འབུམ་819་གཏོང་རྒྱུ་ཡིན་པ་ནི་སྔར་བྱུང་མྱོང་མེད་པའི་ཐག་གཅོད་ཞིག་རེད། འོན་ཀྱང་གོ་ལའི་ཅ་ལག་བཟོ་སྐྲུན་དང་སྐྱེལ་འདྲེན་གྱི་བརྒྱུད་རིམ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་དང་། སྣུམ་གྱི་རིན་པ་འཕར་བའི་རྐྱེན་གྱིས་ཡུ་རོབ་རྒྱལ་ཁབ་ཁག་གི་དཔལ་འབྱོར་ལ་གནོད་བཞིན་ཡོད། འཇར་མ་ནིའི་ཌོ་ལར་ཐེར་འབུམ་430་ཡི་རིན་ཐང་ཡོད་པའི་སྣུམ་འཁོར་བཟོ་གྲྭར་དཀའ་ངལ་འཕྲད་བཞིན་ཡོད། འཇར་མ་ནི་ཡི་དཔལ་འབྱོར་བློན་ཆེན་ལས་ཚབ་ཕི་ཊར་ཨལ་ཊ་མེར་གྱིས། Es gibt eine historische ཅ་ལག་རིགས་གཅིག་ཉུང་དྲགས་པའི་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ནི་ལོ་རྒྱུས་ནང་བྱུང་མྱོང་མེད་པ་ཞིག་རེད། སེ་མི་ཀོན་ཌག་ཊར་རམ་འཕྲུལ་ཆས་རྣམས་སྟངས་འཛིན་བྱེད་མཁན་གྱི་ཅ་ལག་དེ་མ་འདང་བའི་རྐྱེན་གྱིས་སྣུམ་འཁོར་བརྒྱ་ཕྲག་དང་སྟོང་ཕྲག་མང་པོ་བཟོ་མ་ཐུབ་པར་ལྷག་ཡོད་རེད། བཟའ་བཅའི་རིན་ཐང་འཕར་བའི་རྐྱེན་གྱིས་འགྲོ་སོང་གཏོང་རྒྱུ་ཁག་ཏུ་ཕྱིན་པ་མ་ཟད། དབུས་དངུལ་ཁང་གིས་བུ་ལོན་གྱི་སྐྱེད་ཀ་སྤར་རྒྱུར་གནོན་ཤུགས་སླེབས་ཡོད། ཡུ་རོབ་པའི་བཅོས་བསྒྱུར་ལྟེ་གནས་ཁང་གི་འགན་འཛིན་གཞོན་པ་ཇོན་སྤི་རིང་ཧྥོར་ཌི་གིས། That's a problem which is global. འདི་ནི་གོ་ལ་ཡོངས་ཀྱི་དཀའ་ངལ་ཞིག་ཆགས་བསྡད་ཡོད་རེད། ད་དུང་ཟླ་བ་ཁ་ཤས་ལ་དཀའ་ངལ་མུ་མཐུད་ནས་འཕྲད་རྒྱུ་རེད། བསྐྱར་དུ་དཔལ་འབྱོར་སྒོ་ཕྱེ་རྒྱུ་ནི་རྒྱུ་མཚན་གྱི་ཆ་ཤས་ཅིག་ཆགས་ཡོད། གང་ཡིན་ཟེར་ན། འཛད་སྤྱོད་པ་ཚོས་འགྲོ་འོང་བཀག་སྡོམ་བྱས་པའི་སྐབས་སུ་ཅ་ལག་མ་ཉོས་པར་བརྟེན། ཅ་ལག་མང་པོ་ཉོ་རྒྱུ་འགོ་ཚུགས་པ་རེད། དེ་ལ་བརྟེན་ནས་གོ་ལའི་ཅ་ལག་བཟོ་སྐྲུན་དང་སྐྱེལ་འདྲེན་གྱི་བརྒྱུད་རིམ་ལ་དཀའ་ངལ་འཕྲད་པ་རེད། ཡུ་རོབ་ནང་དགུན་ཁ་ཤར་གྲབས་ཡོད་པའི་སྐབས་འདིར། སྔོན་འགོག་ཁབ་ལ་བརྟེན་ཏོག་དབྱིབས་ཀྱིས་ཉམས་ཆག་གཞན་ཞིག་གཏོང་མི་ཐུབ་རྒྱུ་རེ་བ་བྱེད་ཀྱི་ཡོད་པ་དང་། ཡེ་ཤུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་རྒྱུར་བདུན་ཕྲག་ཁ་ཤས་ལས་ལྷག་མེད་པར་བརྟེན། འཛད་སྤྱོད་པའི་འགྲོ་སོང་མང་དུ་གཏོང་ན་དཔལ་འབྱོར་ལ་ཕན་ཐོགས་ཆེན་པོ་ཡོད་པ་རེད། འོན་ཀྱང་དེང་སྐབས་གོ་ལའི་ཅ་ལག་བཟོ་སྐྲུན་དང་སྐྱེལ་འདྲེན་གྱི་བརྒྱུད་རིམ་ལ་དཀའ་ངལ་འཕྲད་ཀྱི་ཡོད་པར་བརྟེན། ཅ་ལག་ཁ་ཤས་རག་རྒྱུ་མེད་སྲིད་པ་རེད་འདུག། ཧེན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། རྒྱ་གར། བལ་ཡུལ། འབྲུག་བཅས་སུ་བཙན་བྱོལ་བ་བོད་པའི་ཁྲོད་དུ་གཟའ་འཁོར་འདིའི་སྐབས་ཀྱི་ཏོག་དབྱིབས་ནད་དུག་དང་འབྲེལ་ཡོད་ཀྱི་གནས་ཚུལ་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། སྤྱི་ཟླ་11་པའི་ཚེས་18་ཉིན་བོད་མིའི་སྒྲིག་འཛུགས་དབུས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་བདུན་རེའི་གསར་འགོད་གསལ་བཤད་སར། ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་བདུན་ཕྲག་འདིའི་ནང་རྒྱ་བལ་གཉིས་ཀྱི་བོད་པའི་སྤྱི་ཚོགས་ནང་ཏོག་དབྱིབས་ནད་དུག་ཕོག་མཁན་44་བྱུང་ཡོད་སྐོར་ངོ་སྤྲོད་གནང་སོང་། ད་དེའི་ས་གནས་འདྲ་བོ་ཞུས་པ་ཡིན་ན། ས་གནས་དེ་ལ་དྭགས་བྱས། མོན་གྷོ། རྡ་རམ་ས་ལ། སྦིར་ཁུལ་ནས་འདུག་དེ་ནས་སྦེལ་ཀོབ་ཀོ་ལེ་གྷལ། ཨ་ནི་དེ་ནས་བལ་ཡུལ་སུ་ཝན་བུ་ཁུལ་ནས་བྱས་བསྡོམས་པའི་མི་44་ཏོག་དབྱིབས་གཉན་རིམས་19་གི་ནད་གཞི་ཕོག་པའི་གྲངས་ཐོ་འཕྲོད་བསྟེན་ལས་ཁུངས་ནང་འབྱོར་བ་དེ་འདུག་ཆགས་བསྡད་ཀྱི་འདུག་ད་དེའི་ནང་ནས་སྐྱེས་པ་མི་17་དང་བུད་མེད་གྲངས་27་འདུག་ཆགས་བསྡད་ཀྱི་འདུག་དེ་ནས་དགུང་ན་མཐོ་ཤོས་དེ་ལོ་91་དང་། དེ་ནས་ཆུང་ཤོས་དེ་བྱིས་པ་ལོ་1་བྱེད་མཁན་ཅིག་དེ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་རིང་ད་འདས་པའི་བདུན་ཕྲག་ནང་ལ་བློ་ཕམ་པའི་གནས་ཚུལ་གཅིག་ལ་སྐྱེས་མ་རང་ལོ་78་སོན་པ་གཅིག་རྩ་བའི་ད་ད་ལྟ་ཁྲག་རླུང་སྟེང་ཚང་དང་དེ་ནང་བཞིན་ཟ་ཁུ་གཅིན་སྙི། དེ་ནས་མཆིན་པའི་གི་ད་ལྟ་གཉན་ཚད་ཡོད་པ། མཆིན་པའི་གི་ད་ལྟ་ལི་ཝར་སི་རོ་སིས་ཡོད་པ་དེ་འདྲའི་གི་གནས་སྟངས་ལ་བརྟེན་ནས་ད་ལྟ་ཀོ་བིད་19་ད་ལྟ་ཏོག་དབྱིབས་གཉན་རིམས་19་གི་ནད་གཞི་ཕོག་པ་དེ་ལ་རྐྱེན་བྱས་ནས་འདུག་སེ་འདས་གྲོངས་ཕྱིན་པ། གཞན་ཡང་ད་ལན་གྱི་བདུན་ཕྲག་འདིའི་ནང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་རྡ་སྟེང་བོད་ཕྲུག་ཁྱིམ་སྡེར་ཏོག་དབྱིབས་གཉན་རིམས་ནད་གཞི་ཕོག་མཁན་དགེ་སློབ་20་ཐོན་པའི་རྗེས། རྡ་རམ་ས་ལའི་ས་གནས་རྫོང་དཔོན་ལས་ཁུངས་ནས་སློབ་གྲྭ་དང་ཉེ་འཁྲིས་དགྲ་ལེགས་མཚོ་བཅས་པར་འགྲོ་འོང་ཐད་དམ་དྲག་གིས་བཀག་སྐྱིལ་ས་ཚིགས་ལ་ངོས་འཛིན་གྱིས་ཡོངས་བསྒྲགས་གནང་ཡོད་སྟབས། དེ་རིང་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་འགན་འཛིན་རྒན་ཚུལ་ཁྲིམས་རྡོ་རྗེ་ལགས་སུ་ཞལ་པར་བརྒྱུད་བཀའ་འདྲི་ཁག་ཅིག་ཞུས་སྐབས། དགེ་སློབ་20་ཐོན་པ་དེ་འབྲེལ་མཐུད་རྩད་གཅོད་བརྒྱུད་ནས་ཐོན་པ་ཞིག་ཡིན་སྐོར་གསུངས་སོང་ལ། ཁོ་རང་ཚོ་ཚང་མ་ནད་རྟགས་ཡོད་པ་ཙམ་ལས་ཨ་ནི་ནད་པའི་གི་ཨ་ནི་རྐྱེན་པས་དཀའ་ངལ་འཕྲད་བསྡད་པ་ཤུགས་ཆེན་པོ་སུ་གཅིག་ཡོད་མ་རེད། མང་པོ་ཅིག་ནད་རྟགས་མེད་པ་ཐོག་ནས་ཡང་དུས་རྒྱུན་ནང་བཞིན་རེད་ཤག་དེ་འདྲ་སོང་ཙང་ད་ལྟའི་ཆ་ནས་སློབ་ཕྲུག་17་ཙམ་ཡོད་རེད་བ། ལས་བྱེད་གསུམ་བསྡོམས་བྱས་20། ཁོང་ཚོའི་ཐོག་ལ་ཐུགས་འཚབ་གནང་མཁན་ཚང་མ་ལོ་ལ་ཐུགས་འཚབ་རྩ་ནས་གནང་མ་དགོས་པའི་ཐོག་ནས་བློ་བདེ་པོ་བཞུགས་རོགས་གནང་ཞུ་བ་ཡིན། རྒན་ཚུལ་ཁྲིམས་རྡོ་རྗེ་ལགས་ཀྱིས་འགྲེལ་བརྗོད་གནང་བར་གཞིགས་ན། སློབ་གྲྭའི་ངོས་ནས་ནད་གཞི་དེ་ཡོད་བཞིན་པའི་དུས་སྐབས་སུ་ཡང་སློབ་གྲྭའི་རྒྱུན་ལྡན་གྱི་གནང་སྒོ་དང་དམིགས་བསལ་སློབ་མ་ཚོའི་ཤེས་ཡོན་ལ་གྱོང་གུན་མི་ཡོང་བའི་ཆེད། ཁོང་རྣམ་པས་ནད་གཞི་སྔོན་འགོག་དང་འབྲེལ་བའི་ཐབས་ལམ་རྣམས་དུས་རྟག་ཏུ་ཕྱག་བསྟར་གནང་བཞིན་ཡོད་པ་མ་ཟད། དུས་ནས་དུས་སུ་འཐུས་ཤོར་མི་ཡོང་བའི་ཆེད་དྲན་སྐུལ་ཡང་གནང་བཞིན་ཡོད་ཅེས་གསུངས་སོང་། སྤྱིར་རྒྱལ་སྤྱིའི་ཁྱོན་དང་བྱེ་བྲག་ཏུ་རྒྱ་གར་ནང་ཏོག་དབྱིབས་ནད་དུག་གི་ནད་པ་ཐོན་མཁན་ཇེ་ཉུང་དུ་འགྲོ་བཞིན་ཡོད་པའི་དུས་དེར། ཟླ་ཤས་ནང་རྒྱ་གར་གྱི་མངའ་ཁུལ་རིམ་པའི་བཀོད་མངགས་བཞིན་བོད་པའི་སློབ་གྲྭ་ཁག་ཏུ་ཡང་རྒྱུན་ལྡན་བཞིན་སློབ་གྲྭ་ཚུགས་འགོ་བཙུགས་བཞིན་ཡོད་སྟབས། འདས་པའི་བདུན་ཕྲག་གཉིས་གསུམ་ནང་སློབ་གྲྭ་ཁག་ཏུ་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ནད་པ་ཐོན་མཁན་མང་དུ་འགྲོ་བཞིན་ཡོད་དུས། དེ་རིང་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་རྣམ་གྲོལ་ལགས་ཀྱིས་བཟང་ཕྱོགས་ཀྱི་གནས་སྟངས་འདིའི་སྐབས་སུ་ཡང་སྔོན་འགོག་དང་འབྲེལ་བའི་གནང་སྒོ་དག་ལ་ངེས་པར་དུ་བརྩི་སྲུང་གང་ལེགས་དགོས་པའི་ལམ་སྟོན་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ང་ཚོའི་ས་གོ་ལ་འདིའི་སྟེང་ལ་ཚ་བ་འཇུ་མཁན་གྱི་རྫས་ཚད་ལས་བརྒལ་བ་བཀག་འགོག་བྱེད་རྒྱུར་རིང་མིན་རྡོ་སྣུམ་དང་རྡོ་སོལ་སོགས་ཀྱི་བེད་སྤྱོད་མེད་པ་བཟོ་རྩིས་ཤིག་འབྱུང་བཞིན་པའི་སྐོར་དེ་ཀུན་བཟང་རིག་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་རེད། ད་ལྟའི་ཆར་འཛམ་གླིང་ཡོངས་ཀྱི་ནང་རྡོ་སྣུམ་ལྡང་ངེས་མེད་པའི་དཀའ་ངལ་འབྱུང་བཞིན་པར་སོང་། རྡོ་སྣུམ་གྱི་རིན་གོང་འཕར་ཆ་འགྲོ་བཞིན་ཡོད་པ་རེད། དངོས་འབྲེལ་བྱས་ན་དཀའ་ངལ་དེ་ཧ་ཅང་ཆེན་པོ་རེད། སོལ་རླངས་ཀྱི་རིན་གོང་ཨ་སྒོར་4་ཙམ་སླེབས་ཀྱི་ཡོད་རེད། དེའི་བར་ན་མཁའ་རླུང་འབག་བཙོག་མང་ཤོས་བཟོ་མཁན་རྒྱལ་ཁབ་རྒྱ་ནག་ལྟ་བུས་དགུན་དུས་ཀྱི་གྲང་ངར་ལ་གདོང་ལེན་བྱེད་རྒྱུར་རྡོ་སོལ་འདོན་སྤེལ་གྱི་ལས་འཆར་ཁག་རྒྱ་སྐྱེད་གཏོང་བཞིན་ཡོད་རེད། རྡོ་སྣུམ་གྱི་རིན་གོང་ཇེ་ཆེར་འགྲོ་བཞིན་པ་དེས་ནུས་ཤུགས་ཀྱི་འབྱུང་ཁུངས་མང་དུ་གཏོང་དགོས་པ་དེ་གསལ་སྟོན་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་ནུས་ཤུགས་གཙང་མ་མཁོ་འདོན་བྱ་རྒྱུའི་ལས་འཆར་ཁག་རྒྱ་སྐྱེད་གཏང་དགོས་པ་དང་། ནུས་ཤུགས་གཙང་མ་འདོན་རྒྱུའི་འཕྲུལ་རིག་ཐོན་གསར་བ་བེད་སྤྱོད་བྱ་དགོས་པ་དེ་ཡང་གསལ་སྟོན་བྱེད་ཀྱི་ཡོད་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་བཟང་ཕྱོགས་ཀྱི་ལྟ་བ་འཛིན་གྱི་ཡོད་རུང་། མཁའ་རླུང་འབག་བཙོག་མང་ཤོས་བཟོ་མཁན་རྒྱལ་ཁབ་ཚོས་དེ་མཚུངས་དུག་རྫས་ཉུང་འཕྲི་བྱ་རྒྱུའི་ཁས་ལེན་བྱེད་ཐུབ་ཀྱི་མེད། ཀོབ་26་ཀྱི་ཚོགས་ཆེན་སྐབས་སུ་ཨ་རི་དང་ཡུ་རོབ་མཐུན་ཚོགས་གཉིས་ཀྱིས་ཕྱི་ལོ་2030་ལོའི་གོང་མཁའ་དབྱིངས་ལ་མི་ཐན་དུག་རྫས་གློད་གཏོང་བྱ་རྒྱུའི་ཚད་གཞི་དེ་30%་ཉུང་འཕྲི་བྱ་རྒྱུའི་ཁས་ལེན་བྱས་པ་དེར་རྒྱ་ནག་དང་རྒྱ་གར། དེ་བཞིན་ར་ཤི་ཡ་གསུམ་གྱིས་རྒྱབ་སྐྱོར་བྱས་མེད་པ་རེད། I think a lot of ང་གཙོས་པའི་མི་མང་པོ་ཞིག་གིས་གནས་སྟངས་འདི་ལ་ཧང་སངས་མ་སོང་། ར་ཡན་སུ་ནི་ཨ་རིའི་མེ་རི་ལན་གཙུག་ལག་སློབ་ཁང་གི་Center for Global Sustainability་བསྟི་གནས་ཁང་གི་ཉམས་ཞིབ་པ་ཡིན་པ་དང་། ཁོང་གིས་གསུངས་དོན་ལ། རྒྱ་ནག་གིས་དེའི་གོང་ཁས་ལེན་བྱས་པ་ཁག་དོན་འཁྱོལ་མ་བྱུང་བར་དུག་རྫས་འཕར་མ་ཉུང་འཕྲི་བྱ་རྒྱུའི་གསལ་བསྒྲགས་བྱེད་ཀྱི་མ་རེད། རྒྱ་ནག་ནང་ཆབ་སྲིད་ཀྱི་བརྟན་ལྷིང་བསྐྲུན་རྒྱུར་རྒྱ་ནག་གཞུང་གིས་རྒྱུན་གནས་ཐུབ་པའི་ནུས་ཤུགས་གཙང་མ་བསྐྲུན་ཐབས་བྱེད་ཀྱི་ཡོད་རེད། རྒྱ་ནག་གི་གློག་གི་འབྱུང་ཁུངས་ཕྱེད་ཀ་ཙམ་རྡོ་སོལ་ནུས་ཤུགས་ནས་བྱུང་གི་ཡོད་རེད་ཅེས་ཁོང་གིས་མུ་མཐུད་འགྲེལ་བརྗོད་བྱས་འདུག། Coal has come to an end in the རྡོ་སོལ་དེ་ནུས་ཤུགས་ཀྱི་ཁྱབ་ཁོངས་ནས་མེད་པ་ཆགས་རྒྱུའི་དུས་ལ་སླེབས་པ་རེད། འོན་ཏེ་ད་ལྟའི་རྡོ་སོལ་གྱི་རྨང་གཞི་ཁག་མེད་པ་ག་འདྲ་བྱས་ཏེ་བཟོ་དགོས་པ་དེ་ཡང་དཀའ་ངལ་ཞིག་རེད། གང་ལགས་ཤེ་ན། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གི་ནང་རྡོ་སོལ་གྱི་རྨང་གཞི་འཛུགས་སྐྲུན་ཁག་གང་འཚམ་གསར་པ་ཆགས་ཀྱི་ཡོད་རེད། Are much younger. རྒྱ་ནག་འདྲ་མཚུངས་རྒྱ་གར་གྱི་རྡོ་སོལ་ལམ་ལུགས་དེ་མེད་པ་བཟོ་རྒྱུའི་དུས་ཚོད་རིང་པོ་འགོར་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། གྷ་ལ་སི་ཀོ་ཡི་ཚོགས་ཆེན་སྐབས་སུ་རྒྱ་གར་གྱི་སྲིད་བློན་གྱིས་རྒྱ་གར་གྱི་དུག་རྫས་གློད་གཏོང་བྱེད་རྒྱུའི་ཚད་གཞི་དེ་ཀླད་ཀོར་བར་སླེབས་པར་དུས་ཡུན་ལོ་ངོ་50་འགོར་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། རྒྱ་གར་གྱིས་དུས་བཀག་བཟོས་པ་དེ་རྒྱལ་ཁབ་གཞན་གྱི་དུས་བཀག་ལས་ལོ་ངོ་བཅུ་ཕྲག་ཁ་ཤས་ཀྱི་རྗེས་ལུས་ཆགས་ཀྱི་ཡོད་མེད། འོན་ཏེ་རྒྱ་གར་གྱིས་བཤད་དོན་ལ། ཡུལ་དེའི་མི་མང་ས་ཡ་མང་པོ་དབུལ་ཕོངས་ནད་ནས་སྐྱོབ་ཐབས་བྱ་དགོས་ཀྱི་ཡོད་པ་དང་། ཨ་རི་དང་ཡུ་རོབ་ནང་བཞིན་རྒྱ་གར་གྱིས་དུས་ཡུན་ཧ་ཅང་རིང་པོ་མཁའ་རླུང་འབག་བཙོག་བཟོས་མེད་ལུགས་བཤད་ཀྱི་ཡོད་པ་རེད། In the historical context, ལོ་རྒྱུས་ཀྱི་གནས་སྟངས་ཆ་ནས་བལྟས་ན། རྒྱ་གར་དེ་མཁའ་རླུང་འབག་བཙོག་ཆེན་པོ་བཟོ་མཁན་ཞིག་མ་རེད། ཁྱོན་བསྡོམས་པས་རྒྱ་གར་གྱི་མཁའ་རླུང་འབག་བཙོག་བཟོ་ཡས་དེ་3%ཙམ་ཟིན་གྱི་ཡོད་རེད། ནི་ལི་མ་ཇེ་ནི་ཐབས་ཇུས་དང་རྒྱལ་སྤྱིའི་འབྲེལ་ལམ་བསྟི་གནས་ཁང་གི་རྒྱ་གར་གྱི་ནུས་ཤུགས་གནད་དོན་ཐད་ལ་ཞིབ་འཇུག་བྱེད་མཁན་གྱི་མཁས་པ་ཞིག་རེད། Has been very vocal about རྒྱ་གར་གྱིས་རྡོ་སོལ་མེད་པ་བཟོ་དགོས་པའི་ཐད་སྐད་ཤུགས་ཆེན་པོས་འགྲེལ་བརྗོད་བྱེད་ཀྱི་ཡོད། རྒྱ་གར་གྱི་གློག་གི་ནུས་ཤུགས་ཀྱི་འབྱུང་ཁུངས་2%ཙམ་རྡོ་སོལ་ནས་ཡོང་གི་ཡོད་རེད། གཞི་རྐང་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཚོ་རྡོ་སོལ་ལ་མུ་མཐུད་ནས་བརྟེན་དགོས་ཀྱི་ཡོད་ཅིང་། རྒྱལ་ཁབ་ཡོངས་ཀྱི་རིན་གོང་ཆུང་བའི་ནུས་ཤུགས་གཙང་མ་མཁོ་འདོན་བྱ་དགོས་པའི་གནོན་ཤུགས་དེ་མུ་མཐུད་ནས་ཇེ་ཆེར་འགྲོ་རྒྱུ་ཡིན་པ་རེད། འབར་མའི་དམག་མིས་གསར་འགོད་པ་བཅུ་ཕྲག་ཁ་ཤས་མུ་མཐུད་ནས་བཙོན་འཇུག་བྱས་ཏེ་ཡོད་པའི་སྐབས་འདིར། ཨ་རི་བ་གསར་འགོད་པ་ཌེ་ནི་ཧྥན་སི་ཊར་ཞུ་བ་གཟའ་འཁོར་འདིར་གློད་གྲོལ་བྱུང་བའི་སྐོར་དེ་སྤྱན་སྒྲོན་ཞུ་གི་ཡིན། ད་ལོ་འབར་མ་རུ་དམག་མིའི་གྱེན་ལོག་དང་། དེ་ནས་དམག་མིའི་གྱེན་ལོག་དེ་ལ་འབར་མའི་སེར་སྐྱ་མི་མང་གི་ཞི་བའི་ངོ་རྒོལ་རྒྱ་ཆེ་དང་། མི་མང་གི་ཞི་བའི་ངོ་རྒོལ་དེ་མེད་པ་བཟོ་རྒྱུར་དམག་མིས་དྲག་གནོན་མ་ཚད་རང་གི་མི་མང་དམར་གསོད་བཏང་བ་སོགས་བྱུང་བའི་སྐབས་སུ། འདས་པའི་ཟླ་བ་དྲུག་ཙམ་གྱི་རིང་ལ་འབར་མའི་དམག་མིས་བཙོན་དུ་བཅུག་པའི་ཨ་རི་བ་གསར་འགོད་པ་ཌེ་ནི་ཧྥན་སི་ཊར་ཞུ་བ་དེ་གཟའ་འཁོར་འདིའི་གཟའ་མིག་དམར་གྱི་ཉིན་རང་དབང་གློད་གྲོལ་བྱུང་སྟེ། ཁ་ཐོག་ཨ་མི་རི་ཀ་རང་གི་ནང་ལ་ལོག་པ་བྱུང་སོང་། དེ་དུས་ཁོང་གི་མཁལ་མ་རོ་སི་ཧྥན་སི་ཊར་གྱིས་ཚོར་བ་ཆེན་པོས། འདི་འདྲ་ངོ་མཚར་ཆེན་པོ་རེད། འགྲེལ་བརྗོད་ཐུབ་ཡ་མི་འདུག་གསུངས། ཉིན་ཤས་ཀྱི་གོང་དུ་འབར་མའི་དམག་མིས་ཁྲིམས་ཁང་ཞིག་ཚུགས་ཏེ། གསར་འགོད་པ་ཌེ་ནི་ཧྥན་སི་ཊར་ལ་ལོ་11གི་བཙོན་ཆད་གསལ་བསྒྲགས་བྱས་ཚར་ཙམ་གྱི་སྐབས་འདི་འདྲར་གློ་བུར་རང་དབང་གློད་གྲོལ་བྱུང་བ་ནི། ཨ་མི་རི་ཀའི་གཞུང་དང་ལས་འགུལ་ཚོགས་ཁག་སོགས་གཞན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བའི་བཀའ་དྲིན་བླ་ན་མེད་པ་ཆེ་ཆེ་སོགས་ཧྥན་སི་ཊར་གྱིས་གསུངས་ཤིང་། ངས་ནང་མི་དང་ལྷན་འཛོམས་དང་། དེ་ནས་རང་དབང་གློད་གྲོལ་དེར་དགའ་སྟོན་བྱས་པའི་རྗེས་ལ། འབར་མ་ཙམ་མ་ཚད་ས་ཕྱོགས་ཀུན་ཏུ་རང་གི་ནོར་འཁྲུལ་མེད་པར་བཙོན་འཇུག་མནར་གཅོད་ཕོག་པའི་གསར་འགོད་པ་མ་ཚད་ཆབ་སྲིད་བཙོན་པ་རྣམས་ཀྱི་བདེ་དོན་སྤེལ་རྒྱུར་འབད་བརྩོན་མུ་མཐུད་ཀྱི་ཡིན་སོགས་གསུངས་བཞག། མིག་དམར་སྔ་དྲོར་ཧྥན་སི་ཊར་འབར་མ་ནས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ལ་འབྱོར་དུས། ལྷན་དུ་ཨ་རིའི་ཕྱི་སྲིད་ཀྱི་ལས་སྣེ་བིལ་རི་ཆར་སན་འདུག། སྐུ་ཞབས་བིལ་རི་ཆར་སན་ནི་མཉམ་འབྲེལ་རྒྱལ་ཚོགས་ལ་ཨ་རིའི་གཞུང་ཚབ་ཟུར་པ་ཞིག་ཀྱང་ཡིན་པ་དང་། ད་ལན་འབར་མར་ཕེབས་ཏེ་དམག་མིའི་འགོ་གཙོ་ཁག་ལ་ཐུག་སྟེ་ཧྥན་སི་ཊར་གློད་གྲོལ་ཐུབ་སྟངས་ཀྱི་སྐོར་ངོ་སྤྲོད་གནང་གསལ་ལ། When we made progress on ཐུག་འཕྲད་དེའི་སྐབས་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་དང་མི་ཆོས་ལས་དོན་གཞན་གྱི་ཐད་མདུན་སྐྱོད་བྱུང་དུས། ང་ཚོས་གྲོས་མོལ་ཞིག་བྱེད་ཀྱི་བསམ་གྱི་ཞེས་གསུངས་ཏེ། ཧྥན་སི་ཊར་གྱི་སྐོར་གླེང་གནང་བ་དང་། ཧྥན་སི་ཊར་གློད་གྲོལ་བཏང་བ་ཞིག་གསོན་ཐུབ་སོང་གསུངས་བཞག། We should protect. ཁོང་གིས་ད་དུང་གསུངས་པར། ཨ་རི་བ་གཙོ་བོར་བྱས་པའི་ཆབ་སྲིད་བཙོན་པ་དང་བཙན་ཁྲིད་བྱུང་བ་ཀུན་ང་ཚོས་སྲུང་སྐྱོབ་བྱེད་དགོས་ཀྱི་འདུག། ངའི་མཐོང་ཚུལ་ལ། ཨེ་ཤི་ཡའི་ལྷོ་ཤར་ཙམ་མ་ཚད་ཨུ་རུ་སུ་དང་ལ་ཏིན་ཨ་མི་རི་ཀའི་ཁུལ་སོགས་གང་སར་གསར་འགོད་པ་ལ་ཉེན་ཁ་ཆེ་བ་འདུག། གནས་ཚུལ་སྤེལ་ཡ་ནི་གསར་འགོད་པའི་ལས་འགན་རེད། གསར་འགོད་པས་རང་གི་ལས་འགན་འཁྱེར་བ་ལ་ཉེན་ཁ་དེ་ལྟར་ནི་མི་རུང་བ་རེད་གསུངས་བཞག། གསར་འགོད་པ་ཌེ་ནི་ཧྥན་སི་ཊར་ལ་འབར་མའི་དམག་མིས་ནག་ཉེས་ཀུན་འཛུགས་བཙུགས་པའི་གྲས་ལ་དམག་མིར་ངོ་རྒོལ་བྱེད་མཁན་གྱི་མི་མང་གི་ཕྱོགས་བྱས་པ་དང་། མཐོང་མཆན་གྱི་ཁྲིམས་འགལ་བ་སོགས་བཙུགས་པ་མ་ཚད། ཚེ་གང་བཙོན་འཇུག་ཕོག་ཉེན་གྱི་གྱེན་ལངས་དང་འཇིགས་སྐུལ་སོགས་ཀྱི་ནག་ཉེས་ཀུན་འཛུགས་བྱ་རྒྱུའི་ཉི་མ་གཅིག་གི་གོང་དེར་གློད་གྲོལ་བྱུང་འདུག། འོན་ཀྱང་། ད་ལྟ་འབར་མའི་དམག་མིའི་ཁྲིམས་དང་བཅད་ཁྲ་སོགས་ནི་རང་སྣང་གང་ཤར་ཡིན་པ་འབར་མའི་གསར་འགོད་པ་ཨེ་ཆར་ནང་གིས་གསུངས་པར། In this environment in Burma, you know, there is no rule of law. འབར་མ་རུ་ད་ལྟ་ཁྲིམས་ཀྱི་དབང་སྒྱུར་ཡོད་མ་རེད། ཡིན་ནའི་དམག་མི་ལ་སེམས་ཁུར་ཡོད་མ་རེད། མདོ་དོན་ནི་དམག་དཔོན་ཚོའི་སེམས་པར་ག་རེ་ཤར་ནའི་དེ་ཁྲིམས་རེད། དམག་དཔོན་ཚོའི་འདོད་པ་གང་འདོད་རེད་གསུངས་བཞག། ཡང་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེའི་ལས་འགན་གྱི་ནང་ལ་ལོ་ལྟར་ཆོས་ལུགས་ཀྱི་རང་དབང་རྡོག་རོལ་བཏང་མཁན་ངོ་རྟགས་ཅན་གནང་དགོས་པ་དེའི་ཐད་ལྷག་དཀར་གྱི་ཉིན་ལས་ཐོག་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་གྱིས། ཏུརཀ་མེ་ནི་སི་ཐན་དང་ཏཱ་ཇི་ཀི་སི་ཐན། སའུ་ཏི་ཨ་རེ་བྷི་ཡ། ཨུ་རུ་སུ། པ་ཀི་སི་ཐན། བྱང་ཀོ་རི་ཡ། ཨི་རན། ཨེ་རི་ཊེ་རི་ཡ། འབར་མ། རྒྱ་ནག་བཅས་ནི། གཞུང་གིས་མི་མང་གི་ཆོས་དད་རང་དབང་རྡོག་རོལ་དང་དྲག་གནོན་བྱེད་མཁན་ཚབས་ཆེ་བའི་དམིགས་བསལ་གྱི་ཐུགས་འཚབ་གནང་དགོས་སའི་སྲིད་གཞུང་རིགས་ལ་ཨ་མི་རི་ཀའི་སྲིད་བྱུས་ནང་ལ་ངོ་རྟགས་བཅད་གནང་སོང་། ཁ་སང་ཡུ་རོབ་ཀྱི་རྒྱལ་ཁབ་ལི་ཐུ་ཝེ་ནི་ཡའི་རྒྱལ་ས་ཝིལ་ནེས་རུ་དགའ་སྤྲོ་ཆེན་པོའི་ངང་ལ་ཐའེ་ཝན་གྱི་དོན་གཅོད་ལས་ཁུངས་དབུ་འབྱེད་གནང་འདུག། ལི་ཐུ་ཝེ་ནི་ཡ་རུ་ཐའེ་ཝན་གྱི་དོན་གཅོད་ལས་ཁུངས་འཛུགས་འཇུག་རྒྱུ་དེ་ལ་པེ་ཅིང་ནས་རྒྱ་ནག་དམར་ཤོག་གིས་ངོ་རྒོལ་རྒྱ་ཆེ་བྱས་ཀྱང་ལི་ཐུ་ཝེ་ནི་ཡ་ཡ་མེད་བཏང་དུས། ལི་ཐུ་ཝེ་ནི་ཡ་ནས་རྒྱ་ནག་གི་གཞུང་ཚབ་ཕྱིར་བསྡུ་བྱས་པ་མ་ཚད། པེ་ཅིང་ནས་ལི་ཐུ་ཝེ་ནི་ཡའི་གཞུང་ཚབ་ཕྱིར་བསྡུ་བྱུང་ཡོད་པ་རེད། ཕྱི་རྒྱལ་ཁག་ཏུ་ཐའེ་ཝན་གྱི་དོན་གཅོད་ལས་ཁུངས་ལ་སྤྱི་བཏང་ཐའེ་པེ་གི་མིང་བཀོད་སྲོལ་ཡོད་ནའི། ད་ལན་ལི་ཐུ་ཝེ་ནི་ཡ་རུ་ཐའེ་ཝན་གྱི་སྐུ་ཚབ་དོན་གཅོད་ཁང་ཞེས་ཁྲིམས་ཐོག་གི་མིང་བྱང་བཞག་བཅུག་འདུག། ཁ་ས་ཐའེ་ཝན་རུ་སྲིད་འཛིན་ལྕམ་ཚའེ་ཨིན་ཝེན་གྱིས་F-16V་ཞེས་པའི་དམག་གི་གནམ་གྲུ་64་བེད་སྤྱོད་དབུ་འབྱེད་གནང་སྟེ། དེ་ཚོ་ནི་ཐའེ་ཝན་དང་ཨ་མི་རི་ཀའི་རྒྱལ་སྲུང་གི་ཚན་པའི་མཉམ་ལས་མཚོན་པ་གསུངས་བཞག། ལྷོ་རྒྱ་ནག་མཚོའི་ནང་དུ་མངའ་དབང་གི་ཐད་ནས་རྩོད་རྙོག་ཡོད་སའི་ཁུལ་ཞིག་ཏུ་ཡོད་པའི་ཧྥི་ལི་པིན་གྱི་མཚོ་དམག་ལ་དགོས་མཁོ་སྐྱེལ་མཁན་གྱི་གྲུ་གཉིས་ལ་རྒྱ་ནག་གི་མཚོ་སྲུང་དམག་གི་གྲུས་བཀག་པ་དང་ཆུ་མདའ་གཞུས་པ་བྱུང་འདུག། དེ་དག་ལ་རྒྱ་ནག་གཞུང་ལ་ཧྥི་ལི་པིན་གྱི་གཞུང་དང་བཅས་པས་ངོ་རྒོལ་ཁོང་ཁྲོ་བྱེད་བཞིན་འདུག། གནས་ཚུལ་འདི་ནི་ལྷོ་རྒྱ་ནག་མཚོའི་ཁུལ་དུ་རྒྱ་མི་དང་ཧྥི་ལི་པིན། ཝེད་ནམ། མ་ལེ་ཤི་ཡ། བྷྲུ་ནི། ཐའེ་ཝན་སོགས་ཀྱི་བར་ལ་མངའ་དབང་གི་ཐད་འཐབ་རྩོད་དང་རྩོད་རྙོག་ཡོད་སའི་ཁུལ་དུ་རྙོག་དྲ་གསར་ཤོས་ཆགས་འདུག། ཏོག་དབྱིབས་ནད་དུག་SARS-CoV-2་གི་འབྱུང་ཁུངས་ཀྱི་རྩད་གཅོད་ཀྱི་ཐད་ལ་རྒྱ་ནག་གཞུང་གིས་དམ་དྲག་དང་འགལ་རྐྱེན་བཟོས་པ་ཁག་ལ་བརྟེན་ནས། ད་དུང་ཡིན་ནའི་སེལ་ཁ་མེད་པའི་སྐབས་འདིར། མའི་ཁལ་རོ་བི་ཞུ་བ་ནད་དུག་གི་མཁས་པ་ཞིག་གིས་ཉམས་ཞིབ་གནང་དུས། ཏོག་དབྱིབས་ནད་དུག་དེ་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་གྱི་དུད་འགྲོའི་ཤ་འཚོང་ས་དེ་ནས་ཁྱབ་པའི་རྟགས་རྒྱ་ཆེ་ཐོན་པ། Science་ཞེས་པའི་དུས་དེབ་ཞིག་གི་ནང་དུ་ཁ་གསལ་སྤེལ་འདུག། བཟའ་ཟླ་བུ་ཕྲུག་དང་ལྡན་པ་ལོ་75ཡིན་པའི་རྒྱ་མིའི་སྲིད་བློན་གཞོན་པ་ཟུར་པ་ཀྲང་ཀའོ་ལིས་རང་གི་ཆགས་སྲེད་སྤྱད་རྒྱུར། ལོ་ན་35ཡིན་པའི་རྒྱ་མིའི་ཊེ་ནི་སི་སྤོ་ལོ་རྩེད་འགྲན་པ་ཞེས་པ་ཕང་ཧྲུའེ་ལ་ལོ་10ཙམ་གྱི་གོང་ནས་རྗེས་འདེད་བཏང་ནས་ཚུལ་མིན་རིམ་པ་བྱུང་བ། འདི་ཟླ་ཕྱི་ཟླ་11གི་ཕྱི་ཚེས་2ལ་ཕང་ཧྲུའེ་རྒྱ་ནག་གི་ཝེ་པོ་དྲ་རྒྱའི་ཐོག་རྩོམ་རིང་པོ་ཞིག་སྤེལ་མ་ཐག་སྐར་མ་30འི་ནང་རྩོམ་དེ་མཐོང་རྒྱུ་མེད་པ་མ་ཚད། ཕང་ཧྲུའེ་རང་ཉིད་ད་བར་མཐོང་གསལ་མེད་པ་ཆགས་པ་ལ། རྒྱལ་སྤྱིའི་ཊེ་ནི་སི་ཚོགས་པ་ལ་སོགས་ཀྱིས་ཐུགས་འཚབ་ཡོངས་གྲགས་གནང་དུས། རྒྱ་ནག་དམར་ཤོག་གི་མཐོ་རིམ་འགོ་གཙོ་ཚུལ་མིན་སྤྱོད་ངན་དེ་ལྟར་ཡོད་པའི་ཉེས་འཛུགས་དེ་རྫུན་མ་ཡིན་པ་དང་། ཕང་ཧྲུའེ་ནི་ནང་ལ་བདེ་ཐང་ངང་ཡོད་ཞེས་ཕང་ཧྲུའེ་གིས་རྒྱལ་སྤྱིའི་ཊེ་ནི་སི་ཚོགས་པ་ལ་དྲ་འཕྲིན་ཨི་མེལ་བཏང་པ་རྒྱ་ནག་གཞུང་གི་གཞུང་གཉེར་བརྒྱུད་ལམ་གྱིས་ཁ་ཉིན་ཡོངས་གྲགས་བྱས་སོང་སྟེ། དྲ་འཕྲིན་དེ་ཕང་ཧྲུའེ་གིས་དངོས་གནས་བཏང་ཡིན་མིན་གྱི་ཐད་ལ་རྒྱལ་སྤྱིའི་བུད་མེད་ཀྱི་ཊེ་ནི་སི་ཚོགས་པ་སོགས་ཀྱི་དོགས་འདྲི་ཇེ་ཆེར་ཕྱིན་འདུག། ཁ་ས་པེ་ཅིང་དུ་རྒྱ་མིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་གསར་འགོད་དང་ཚོགས་འདུའི་སྐབས་ལ་ཕང་ཧྲུའེ་གི་གནས་ཚུལ་གོ་ཐོས་མེད་པ་བརྗོད་བཞག། ཟླ་བ་གཉིས་དང་ཕྱེད་ཀའི་རྗེས་སུ་ཨོ་ལིམ་པིག་གི་དགུན་དུས་ཀྱི་རྩེད་འགྲན་རྒྱ་ནག་གཞུང་གིས་སྣེ་ལེན་བྱེད་རྩིས་ཡོད་པའི་སྔོན་འགྲོའི་གྲ་སྒྲིག་སྐབས་ལ། རྩེད་རའི་ཁུལ་དུ་ཉུང་མཐར་རྩེད་འགྲན་པ་གསུམ་ལ་ཏོག་དབྱིབས་ནད་དུག་འགོས་པ་རྒྱ་མིས་ཁ་གསལ་བརྗོད་སོང་། འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་མཁན་གྱི་རྒྱ་ནག་དམར་ཤོག་ལ་རྒྱལ་སྤྱིའི་རྩེད་འགྲན་སྣེ་ལེན་ཞུ་རྒྱུའི་མཐོང་མི་འོས་པ་སོགས་ཀྱི་ལས་འགུལ་སྤེལ་རྒྱུར་དོན་གྲུབ་དབང་ཆེན་ལགས་ཧྥ་རན་སི་གི་རྒྱལ་ས་ཕ་རིས་ལ་ཕེབས་འབྱོར་བྱུང་བཞག། གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདི་སྤྱན་འབུལ་ཞུས་གྲུབ་པ་ཡིན། ཚང་མས་གཟབ་གཟབ་གནང་རོགས་གནང་། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།